རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་7པའི་ཚེས་19རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། དང་པོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དང་པོ་དགོང་དག་ཡིན་ན་ཧྥ་རན་སི་དང་ཨིང་ལན་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་དེ་ལྟ་བྱས་ཡིན་ན་ཧྥ་རན་སི་གིས་4བླུགས་བཞག་ཨིང་ལན་གྱིས་6བླུགས་བཞག་བྱས་ཙང་ཨིང་ལན་ལ་རྒྱལ་ཁ་ཐོབ་བཞག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན། ཨ་རི་དང་ཨི་རན་བར་ལ་མུ་མཐུད་བྱས་ནས་དམག་བརྒྱབ་བསྡད་ཤག་དེ་ནང་བཞིན་གྱི་ཨི་རན་གྱིས་ཡིན་ན་ཨ་རི་གི་དམག་མི་གཉིས་བསད་པ་རེད། བསད་ས་དེ་ཡིན་ན་ཇོར་ཌན་ལ་འབྱོར་བ་དཀྱིལ་ཤར་ལུང་པའི་གི་ས་ཆ་འོང་དེ་ལ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་ལྟ་ཨ་རི་ཡིན་ན་ཨི་རན་ནང་ལོགས་ལ་མཁའ་དམག་ཡོད་རེད་བ། ཨེར་སི་ཊ་རའིག་ཟེར་བ། མཁའ་དམག་གི་ཡིན་ན་གོ་མཚོན་དེ་མང་པོ་ཅིག་གཞུས་པ་རེད། དང་པོ་དགོང་དག་རེས་གཟའ་སྤེན་པའི་གི་ཉིན་མོ་དགོང་དག་མཚན་ལ་ཁ་སང་རེད་བ། མཚན་ལ་ཡིན་ན་འཇབ་རྒོལ་བྱས་བྱས་ཡིན་ན་ཨི་རན་གྱི་ས་ཆ་མང་པོ་ཅིག་ལ་གཏོར་སྐྱོན་ཆེན་པོ་ཕྱིན་ཤག་དམིགས་བསལ་གྱི་ད་ལྟ་ཨ་རི་ཡིན་ན་ཨི་རན་གྱི་རྒྱ་མཚོའི་མཐའ་ལ་ཡོད་པའི་མཚོ་དམག་ཡོད་རེད་བ། འོང་དེ་ཚོ་ལ་གཏོར་སྐྱོན་ཆེན་པོ་ཞིག་བཏང་ཤག་ཨ་རི་གི་སེན་ཊི་ཀོམ་ལབ་ཞུ་དུས། US Central Command ལབ་ཡས་དེ་ག་རེ་བཤད་སོང་ལབ་ཡིན་ན། དམག་མི་དེ་དམག་དཔོན་གྱིས་ཡིན་ན་ཨི་རན་གྱི་གནམ་གྱི་གོ་མཚོན་དང་མཚོ་དམག་འདྲ་མང་པོ་ཅིག་ཡིན་ན་ཁོང་ཚོས་གཏོར་ཚར་བ་ཡིན་ས། གཏོར་ས་དེ་ནི་ཁི་སམ་ཨའི་ལན་ལབ་ཞུ་དུས། ད་ལྟ་ཨི་རན་ནང་ལོགས་ཡོད་པའི་གླིང་ཕྲན་ཞུ་དུས་རེད་བ། འོང་དེ་གི་དམག་ཁང་དང་གོ་མཚོན་མང་པོ་ཅིག་ཡིན་ན་ཨ་རིས་གཏོར་སྐྱོན་བྱས་པ་ཡིན་བྱས་བྱས་ཨ་རི་གི་དམག་དཔུང་གི་དམག་དཔོན་ཡོད་རེད་བ། འོང་དེ་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཨ་རིས་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་གླིང་ཕྲན་ནང་ཡོད་པའི་དམག་དཔུང་དང་དང་པོ་དགོང་དག་མཚན་ལ་འཇབ་རྒོལ་བྱེད་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན། ཁ་སང་གི་རེས་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ཡིན་ན་དཀྱིལ་ཤར་གྱི་ལུང་པར་ཡོད་པའི་ཇོར་ཌན་ལབ་ཞུ་དུས་ས་ཆ་འོང་དེའི་ནང་ལ་ཨ་རི་གི་དམག་མི་གཉིས་ཨི་རན་གྱི་གོ་མཚོན་གཞུས་བྱས་བསད་སོང་། འོང་དེ་རྐྱེན་བྱས་ན་ད་དགྲ་ཤ་ལེན་པ་ཡིན་ལབ་བསྡད་ཤག་ཨ་རི་གི་དམག་མི་མི་གཅིག་གང་སོང་ཆ་མེད་དུ་ཕྱིན་སོང་། ད་ལྟ་ཨ་རིས་འཚོལ་དང་འཚོལ་བཞིན་པ་ཡིན། ནས་ད་ལྟའི་ཆ་ནས་ཡིན་ན་ཨི་རན་གྱི་དམག་མི་དེ་ཚོ་ཡིན་ན་ཌོ་རོན་ལབ་ཡས་དེ་གོ་མཚོན་མི་མེད་ཀྱི་གནམ་གྲུ་དེ་འཁྱེར་བྱས་ཡིན་ན་ཁུ་ཝེཊ་ཞེས་པ་དེའི་ནང་ཡོད་པའི་ཨ་རི་གི་དམག་ཁང་ཡོད་རེད་བ། དམག་ཁང་ལ་ཨ་ནི་འཇབ་རྒོལ་བྱེད་ཀྱི་འདུག་བྱས་བྱས་ཡིན་ན་ཁོང་ཚོ་མཉམ་སྤྱོད་བྱས་ཤག་ཨ་རི། ད་ལྟའི་ཆ་ནས་ཨི་རན་གྱི་པེ་ཤག་ཞུ་དུས་ག་དེའི་མིང་ལ་ཨི་རན་རི་ཡལ་ཟེར་འདུག་འོང་དེ་ཧང་སང་གི་རྩ་མར་ཆག་བསྡད་ཡོད་རེད། ཨི་རན་གྱི་ཨ་རི་གི་ཌོ་ལར་1ཡིན་ན་ཨི་རན་རི་ཡལ་ལབ་ཞུ་དུས་ག་འོང་དེ་ཡིན་ན་ཁྲི་11ཆགས་བསྡད་ཤག་འོང་དེ་ཨི་རན་གྱི་པེ་ཤག་དེ་ཡིན་ན་ཧང་སང་གི་རྩ་མར་ཟག་བསྡད་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཨི་རན་གྱི་རི་ཡལ་ལབ་ཞུ་དུས་ག IRR ཟེར། འོང་དེ་ཡིན་ན་ལོ་ཁ་ཤས་སྔོན་ནས་ཡིན་ན་ཨི་རན་ནང་ལོགས་ལ་དཔལ་འབྱོར་དེ་བརྟན་པོ་མེད་པ་བྱས་རེད་བ། ཨ་ནི་ཆབ་སྲིད་དེ་བརྟན་པོ་མེད་པ་བྱས་ཡིན་ན་པེ་ཤག་དེ་རྩ་མར་ཞེ་པོ་ཅིག་ཆག་བསྡད་ཡོད་རེད། སྤྱིར་བཏང་ཁོང་ཚོ་སྣུམ་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ལས། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ད་དུང་ལས་རྩ་དེ་ཡིན་ན་ཧང་སང་གི་མར་ཆག་བསྡད་ཡོད་རེད། ཆག་དགོས་ཀྱི་རྒྱུ་མཚན་དེ་དང་པོ་དེ་ག་རེ་བཤད་འདུག་ལབ་ཡིན་ན། ཇིའོ་པོ་ལི་ཊི་ཀལ་ཊེན་ཤན་ཟེར་འདུག་ག་ད་ལྟ་ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་བྱས་ཡིན་ན་ཨི་རན་ལ་དམག་བརྒྱབ་པའི་རྐྱེན་བྱས་ཡིན་ན་ཨི་རན་གྱི་པེ་ཤག་དེ་ཡིན་ན་རྦད་དེ་རྩ་དེ་མར་ཆག་བསྡད་ཡོད་རེད་ཟེར་བ། དེ་ནས་ཨ་རི་གི་ཌོ་ལར་དེ་ཡིན་ན་མཐོ་རུ་འགྲོ་ཡ་ཅིག་ཡོད་རེད་བ། འོང་དེ་འདྲས་ཆགས་བསྡད་ཤག་གཉིས་པ་དེ་ཡིན་ན་ཨིན་ཊར་ནེ་ཤ་ནལ་སེང་ཤན་ཟེར་འདུག་ག་ཨ་རི་གི་ཡིན་ན་ཨི་རན་གྱི་སྣུམ་ཡིན་ནའི་འདྲ། ཨི་རན་གྱི་རྒྱུ་ནོར་ཡིན་ནའི་འདྲ། ཨི་རན་གྱི་དངུལ་ཡིན་ནའི་འདྲ། མང་པོ་ཅིག་ཡིན་ན་བཀག་སྡོམ་བྱས་ཡོད་རེད་བ། སེང་ཤན་ཟེར་འདུག་འོང་དེ་རྐྱེན་བྱས་ནས་ཁོང་ཚོའི་གི་པེ་ཤག་དེ་མར་ཆག་ཡོད་རེད། གསུམ་པ་དེ་ནི་ཧའི་ཨིན་ཕི་ལེ་ཤན་ཟེར་འདུག་རིན་གོང་འཕར་ཡ་ཅིག་ཡོད་རེད་བ། འོང་དེ་འདྲ་ཅིག་བྱས་བསྡད་ཡོད་རེད། ཨི་རན་ནང་ལོགས་ཀྱི་འཚོ་བའི་གི་འགྲོ་གྲོན་ཡིན་ནའི་འདྲ། ཁ་ལག་ཟ་ཡ་ཡིན་ནའི་འདྲ། གང་ཅིའི་ཐད་ནས་ཡིན་ན་ཧང་སང་གི་གོང་ཞིག་འཕར་བསྡད་ཡོད་རེད། དམིགས་བསལ་ད་ལྟ་དམག་ཞིག་འགྲོ་བསྡད་པའི་སྐབས་སུ་ཡིན་ན། བྱས་ཙང་གོང་ཚད་ཟས་སོང་དང་དེ་ཚོ་ཚང་མ་ལོ་ཡར་འཕར་བའི་རྐྱེན་བྱས་ནས་ཁོང་ཚོའི་གི་དངུལ་ཅིག་ཡོད་རེད་བ། འོང་དེ་རྩ་དེ་མར་རྦད་དེ་ཟག་བསྡད་ཡོད་རེད། Economic uncertainty། བཞི་པ་དེ་ཡིན་ན་དཔལ་འབྱོར་དེ་ཡིན་ན་བརྟན་པོ་མེད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་མི་མང་པོ་ཅིག་གིས་ཡིན་ན་ད་དཔལ་འབྱོར་དེ་ཉམས་རྒུད་ཅིག་ཕྱིན་ཨི་རན་ནང་ལོགས་ལ། འོང་དེ་རྐྱེན་བྱས་ཡིན་ན་ཁོང་ཚོས་ཨ་ནི་ཌོ་ལར་དེ་ཉར་བསྡད་བྱས། ཡང་མིན་ན་གསེར་ཉོས་བྱས་གསེར་ཉར་བསྡད་ཅིག་བྱེད་བསྡད་ཅིག་ཡོད་རེད་བ། འོང་དེ་རྐྱེན་བྱས་ཡིན་ན་ཁོང་ཚོའི་གི་དཔལ་འབྱོར་དེ་ཉམས་རྒུད་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། གི་རི་ཡལ་ལབ་དེ་དངུལ་དེ་མར་ཟག་པའི་རྐྱེན་བྱས་ག་རེ་བྱས་འདུག་ལབ་ཡིན་ན། དཀའ་ངལ་ཆེ་ཤོས་དེ་མི་སེར་དཀྱུས་མ་ཡོད་པ་ཨི་རན་ནང་ལོགས་ལ་ཁོང་ཚོ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད་ཟེར། དང་པོ་དེ་ཡིན་ན། Higher price། ཟས་སོང་དང་དེ་ཚོ་ཚང་མ་གོང་འཕར་ཡོད་རེད་ཟེར། དམིགས་བསལ་གྱི་ ནམ་རྒྱུན་གྱི་ཁ་ལག་ཟ་ཡོད་རེད་པ། འབྲས་གྲོ་ཞིབ་འོ་མ་དང་ད་འཐུང་བྱ་རིགས་དང་ཚང་མ་ལོ་གོང་འཕར། དེ་ནས་སྨན་བཅོས་སྨན་རིགས་ནས་གོང་ཞེ་པོ་འཕར་བསྡད་ཡོད་རེད། ནས་འཕྲུལ་ཆས་གློག་གི་འཕྲུལ་ཆས་རིགས་ནས་ཧང་སང་གོང་ཆེན་པོ་ཆགས་བསྡད་ཡོད་རེད། ན་ཚ་བྱུང་བ་ཡིན་ན་སྨན་བཅོས་བྱས་དེ་ཚོའི་ནང་ཧང་སང་གོང་འཕར་ཡས་ཡོད་རེད་པ། འོང་དེ་བྱས་སེ་བིང་ལོ་སུ་བས་ལོ། དེ་ནས་མི་དེ་ཚོས་གལ་སྲིད་རེལ་ལས་དེ་སྔོན་མ་བསགས་ཡོད་ན་ད་བསགས་སྐྱོ་དེ་ཚོ་ད་ག་ཚོད་བསགས་ཡོད་ནས་དེའི་གི་རྩ་དེ་ཡང་མར་ཆག་བྱས་ཡིན་ན་ཁོ་ཚོའི་གི་དངུལ་དེ་མཐོང་མེད་པ་ཆགས་ཡོད་རེད་པ། མི་སེར་དེ་ཚོ་དཀའ་ལས་རྒྱབ་སྐྱོ་གི་དེ་དངུལ་དེ་ཡིན་ན་ཨ་ནི་མར་ཟག་ཡ་ཡོད་རེད་པ། རིན་ཐང་དེ་དེ་འདྲས་ཆགས་བྱས་ཡིན་ན་མི་སེར་དེ་ཚོ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད་ཟེར། Higher business cost། ཨི་རན་ནང་ལོགས་ལ་གལ་སྲིད་ཚོང་འདྲ་བོ་ཞིག་རྒྱག་དགོས་བསམ་པ་ཡིན་ན་ད་ཚོང་རྒྱབ་ཡ་ལ་ནི་ཧང་སང་གི་འགྲོ་སོང་ཆེན་པོ་རེད་ཟེར། ཁོ་ཚོའི་གི་ཅ་ལག་ཉོ་ཡ་ད་དེ་ཚོ་ཅ་ལག་དེ་ཚོ་དཔེ་གོང་ཆེན་པོ་འཕར་ཡ་ཡོད་རེད་པ། དངུལ་དེ་མར་ཟག་པའི་རྐྱེན་བྱས་ཡིན་ན། བྱས་ཙང་ཁོ་ཚོའི་གི་མི་སེར་དཀྱུས་མ་ཡིན་དེ་ཚོ་ཡིན་ན་ད་དཀའ་ལས་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད་ཟེར། ཉི་མ་རྟག་པར་རེ་ཞིག་ད་འཚོ་ཐབས་འདི་ལ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དུང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཨ་རི་རེད་པ། ད་ལྟ་ཨི་རན་གྱི་ལྷོ་ཕྱོགས་སུ་ཡོད་པའི་ཟམ་པ་ཆེན་པོ་འདྲ་མི་འདུག་གས། འོང་དེ་འདྲའི་དྲུག་ཡིན་ན་གཏོར་སྐྱོན་བཏང་པ་རེད་ཟེར། ཟམ་པ་ཆེན་པོ་དེ་ཚོ་ཡིན་ན་ཨི་རན་ལ་ཆ་མཚོན་པ་ན་ཧང་སང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དུས་རྒྱུན་ཡིན་ན་དངོས་ཟོག་དང་སྣུམ་དང་དེ་ཚོ་ཨོར་ཌར་བྱས་ཡོད་རེད་པ། ཨི་རན་གྱི་དམིགས་བསལ་གྱི་གྲོང་ཁྱེར་ཐེ་རན་ལབ་ཞིག་འདུག་ཁོ་རང་ཚོའི་རྒྱལ་ས། འོང་དེའི་ནང་ལོགས་དངོས་ཟོག་ཨོར་ཌར་བྱེད་སའི་གི་ཟམ་པ་གལ་གནད་ཆེ་ཤོས་དེ་ཚོ་ཚང་མ་ལོག་ཡིན་ན་ཨ་རི་གིས་འབར་རྫས་གཞུས་བྱས་ན་གཏོར་ཚར་བ་རེད་ཟེར། ཟམ་པ་དེ་ཚོའི་ནང་ལོགས་ལ་གལ་གནད་ཆེ་ཤོས་དེ་ཡིན་ན་བན་དར་ཨ་བྷ་སི་ལབ་ཞིག་འདུག་འོང་དེ་ཡིན་ན་ཨི་རན་གྱི་ལ་ཅིས་ཀོ་མར་ཤལ་པོར་ཊི་དེ་ཚོང་དང་འབྲེལ་བའི་པོར་ཊི་ཟེར་བ་རྒྱ་མཚོའི་གི་མཐའ་ཆེ་ཤོས་ཡོད་ས་ཅིག་ཡོད་རེད་ཟེར། འོང་དེ་གི་འགྲོ་ས་འཇོ་མར་པའི་ཟམ་པ་ཅིག་འོང་དེ་གཏོར་བ་རེད་ཟེར། དེ་ནས་བན་དར་ཀ་མི་ལབ་དང་སི་རིག་ལབ་དང་ཧ་ཅ་པཱད་ལབ་བྱས་ཁུ་སིམ་ཨའི་ལན་ལབ་དེ་ཚོ་ཡིན་ན་ཨི་རན་གྱི་རྒྱ་མཚོའི་མཐའ་ནས་དངོས་ཟོག་ཡར་མར་ཨོར་ཌར་བྱེད་ས་གལ་གནད་ཆེ་ཤོས་དེ་ཚོ་ཆགས་བསྡད་ཡོད་རེད། འོང་དེ་ཚོ་ཚང་མ་ལོག་ཡིན་ན་ཨ་རིས་གཏོར་བཞག་པ་ཡིན་ལབ་བསྡད་ཤག་ཨི་རན་དང་ཨ་རི་བར་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དབྱིན་ཇི་ལུང་པའི་ནང་ཡིན་ན་ཁ་སང་2026གི་སྤྱི་ཟླ་7པའི་ཚེས་18ཀྱི་ཉིན་མོ་དེ་ལ་རྒྱུག་ཤར་གློད་ཡས་ཀྱི་རྩེད་འགྲན་ཅིག་ཚོགས་བཞག་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། London Diamond League ཟེར་གྱི་ལ་ནི་London Athletic Meets རྒྱུག་ཤར་གློད་ཡས་ཀྱི་འགྲན་ཚོགས་ཤིག་ཚོགས་བཞག་རྒྱུག་ཤར་གློད་ཡས་ཀྱི་འགྲན་ཚོགས་འདི་ནང་ཡིན་ན་མཉམ་ཞུགས་བྱེད་མཁན་གྱི་ཕོ་གསར་ཞིག་འདུག་རེད་པ། ཁོ་རང་གི་མིང་ལ་ཇོན་ཁེ་རེ་ཟེར་གྱི། ཁོ་རང་གིས་ཡིན་ན་ཡང་རྒྱུག་ཤར་ཐག་ཐུང་ཐུང་གློད་ཡས་ཀྱི་འདི་ནང་ལ་མཉམ་ཞུགས་བྱས་བྱས་ཡིན་ན་གོ་ལའི་གི་ཟིན་ཐོ་གསར་པ་ཞིག་བཀོད་ཡོད་པ་རེད། ཁོ་རང་ཡིན་ན་ད་ལོ་ལོ་27རེད་ཤག་ཁོ་རང་གིས་ཡིན་ན་ཀི་ལོ་མི་ཊར་1.609ཡོད་རེད་པ། འོང་འདི་ཡིན་ན་སྐར་མ་3དང་སེ་ཀན་42.66ནང་ལོགས་ལ་རྒྱུག་ཤར་དེ་གློད་ཙང་ཡིན་ན་ཁོ་རང་གོ་ལའི་ནང་ལ་ཐག་ཐུང་ཐུང་གི་རྒྱུག་ཤར་གློད་མཁན་མགྱོགས་ཤོས་དེ་ཆགས་བསྡད་ཡོད་རེད། ད་ལྟ་ཀི་ལོ་མི་ཊར་1.609ཞེས་པ་དེ་ཡིན་ན་ཨིན་ཇིའི་གི་འདིར་ཤག་1 mile ལབ་ཞིག་འདུག་འོང་འདི་རེད་ཤག་ད་སྔོན་མ་གི་སྤྱི་ལོ་1999འི་ནང་ལ་ཧེང་ཧའི་ཆེམ་ལབ་ཀྱི་མི་ཞིག་འདུག་ར། འོང་འདི་ཡིན་ན་སྐར་མ་3དང་སེ་ཀན་43.13ནང་ལོགས་ལ་ཡིན་ན་1 mile ལབ་ཅིག་ཡོད་རེད་པ། འོང་འདི་རྒྱུག་ཤར་གློད་ཐུབ་རེད། བྱས་ཙང་ད་ལོ་ཡིན་ན་ཁོང་གིས་སྐར་མ་3དང་སེ་ཀན་42ནང་ལོགས་གློད་ཐུབ་ཙང་ཡིན་ན་ཁོ་རང་གིས་ཡང་འཛམ་གླིང་གི་ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད་བྱས་བྱས་ཨིན་ཇིའི་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོང་དེ་འདྲ་ཨིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཉེ་ཆར་ཕོ་བྲང་དཀར་པོའི་ནང་ལ་སྲིད་འཛིན་ཁྲོམ་གྱིས་ཡིན་ན་གཏམ་བཤད་ཞིག་གནང་ཤག་གཏམ་བཤད་དེ་གནང་པའི་སྐབས་སུ་ཡིན་ན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་རིའི་གི་2020གི་སྐབས་སུ་ཡིན་ན་སྲིད་འཛིན་གྱི་འོས་བསྡུ་འཇོག་མ་རེད། འོང་དེའི་སྐབས་ལ་ཡིན་ན་རྒྱ་ནག་གིས་འོས་བསྡུ་བྱེད་མཁན་གྱི་མི་ས་ཡ་220གི་personal data ཟེར་བ་སྒེར་གྱི་གནས་ཚུལ་ཚང་མ་ལོ་ཡིན་ན་རྐུ་མ་བརྒྱབ་ཤག་ཟེར། འོང་དེ་ཡིན་ན་ད་ལྟ་ཕོ་བྲང་དཀར་པོའི་གི་གསང་བ་ལས་ཁུངས་ཀྱི་ཡིག་ཆ་དེ་ཚོ་ཚང་མ་ལོ་ད་ལྟ་whitehousedogo ལབ་ཞིག་འདུག་ག་འོང་དེའི་ནང་ལོགས་ལ་ཡིན་ན་གནས་ཚུལ་ཚང་མ་མར་སྤེལ་ཡོད། སོ་སོས་ལྟ་ལབ་བསྡད་ཤག་དེ་ཡིན་ན་ད་རྒྱ་ནག་གིས་ཡིན་ན་པེ་ཤག་སྤྲད་བྱས་རེད་པ། རྒྱ་ནག་གིས་ཡིན་ན་ཁྲིམས་འགལ་གྱི་བྱ་བ་ཅིག་བྱས་བྱས་ཡིན་ན་ཨ་རིའི་གི་འོས་བསྡུ་བྱེད་མཁན་མི་དེ་ཚོའི་གི་སྒེར་གྱི་གནས་ཚུལ་ཚང་མ་ལོ་རྐུ་མ་བརྒྱབ་ཤག་དེ་ཡིན་ན་ཨ་རིའི་གི་གསང་བ་ལས་ཁུངས་ཀྱིས་ཧ་གོ་བསྡད་པ་རེད་ཟེར། 2020འི་སྐབས་སུ་ཡིན་ན། འོང་དེ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གི་འོས་བསྡུ་གི་ཐེ་བྱུས་བྱེད་ཆོག་མ་རེད་ཟེར་བ། ཨ་རིའི་གི་འོས་བསྡུ་དེ་ཡིན་ན་ཨ་རིའི་གི་མི་སེར་རང་གིས་མི་ཞིག་འོས་བསྡུ་བྱས་བྱས་ཡིན་ན་ཁོ་རང་ཚོའི་ནང་གི་སྲིད་བྱུས་ཅིག་རེད་པ། ཨ་རིའི་གི་འོས་བསྡུ་དེ་ཡིན་ན་སོ་སོ་མི་རང་གིས་འོས་བསྡུ་བྱེད་དགོས་རེད། མ་གཞི་རྒྱལ་ཁབ་གཞན་པ་གིས་ཡིན་ན་ ཨ་ནི་རྐུ་མ་བརྒྱབ་པ་ཡོད་མ་རེད། ཐེ་བྱུས་བྱས་ཡོད་མ་རེད་ལབ་དེ་ཤག་ད་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་འདིའི་སྐབས་སུ་ཡིན་ན། ཁོ་རང་ཚོ་ལ་ཉེས་པ་ཡོད་མཁན་གྱི་མི་འདི་ལ་འོས་ཐོབ་བཅུག་ཡ་ཆོག་པ་འོ་འདི་འདྲས་བྱས་ཀྱི་སྲིད་བྱུས་ཅིག་རེད་ལབ་དེ་ཤག་ཨིན་སྐད་ནང་ག་རེ་བཤད་འདུག་ལབ་ཡིན་ན། China considered trying to influence the 2020 elections. 2020་གི་འོས་བསྡུ་འདིའི་སྐབས་སུ་ཡིན་ན་རྒྱ་ནག་གིས་ཨ་ནི་ཨ་རིའི་གི་སྲིད་འཛིན་གྱི་འོས་བསྡུ་འདི་ག་ལ་ཤུགས་རྐྱེན་ཆེན་པོ་སྤྲད་ཡོད་རེད་པ། འོ་འདི་འདྲས་ཀྱི་འབད་བརྩོན་བྱས་ཡོད་རེད། བྱས་ཙང་སྲིད་འཛིན་ཁྲོམ་གྱིས་ཡིན་ན་ཕོ་བྲང་དཀར་པོའི་གི་དྲ་ཚིགས་ཅིག་ཡོད་མ་རེད་པས། འོ་འདི་ག་ལ་ད་ལྟ་རྒྱ་ནག་གིས་གསང་བའི་ཐོག་ནས་ཡིན་ན་ཐེ་བྱུས་བྱེད་རྒྱུ་བྱུང་མ་རེད་པས། འོ་འདི་ཚང་མ་ལོ་མར་བཏོན་ཡོད་རེད། འོ་འདི་འདྲ་ཡང་སྲིད་འཛིན་ཁྲོམ་གྱིས་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཅིག་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ཛོ་རན་མན་ཌ་མི་ཞེས་པ་འདིས་ག་རེ་བཤད་འདུག་ལབ་ཡིན་ན། རྒྱལ་སྤྱིའི་གསར་ཁང་ནང་ལ་གལ་སྲིད་ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་བེན་ཇ་མིན་ནེ་ཐན་ཡ་ཧུ་ཞེས་པ་འདི་ཨ་རིའི་གི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་ལ་སླེབས་ཡིན་ན་ད་ཁོས་ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་ཞེས་པ་འདི་འཛིན་བཟུང་བྱེད་ཀྱི་ཡིན་ལབ་བསྡད་ཤག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཆེ་ཤོས་དེ་ཡིན་ན་ནིའུ་ཡོག་གྲོང་ཁྱེར་ནང་འདུག་ག་གལ་སྲིད་ཨི་ཛི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་ཞེས་པ་དེ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་ནང་ལ་སླེབས་ཡིན་ན་ད་ཚོགས་འདུ་ལ་མཉམ་ཞུགས་བྱེད་གར་སླེབས་ཡིན་ན། ཨ་ནི་ཛོ་ཧན་མན་ཌ་མི་ཞེས་པ་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་དེ་ཡིན་ན་འཛིན་བཟུང་བྱེད་ཀྱི་ཡིན་ལབ་བསྡད་ཤག་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་མན་ཌ་མི་ཞེས་པ་དེ་ག་རེ་བཤད་འདུག་ལབ་ཡིན་ན། ནེ་ཐན་ཡ་ཧུ་ཞེས་པ་དེ་ཡིན་ན་འཛིན་བཟུང་བྱེད་དགོས་རེད་ཟེར་བ། འཛིན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་རྒྱལ་སྤྱིའི་གི་International Criminal Court རྒྱལ་སྤྱིའི་གི་ནག་ཉེས་ཀྱི་ཁྲིམས་ཁང་ཅིག་ཡོད་མ་རེད་པས། འོ་འདི་2024་ནང་ལོགས་ལ་ནེ་ཐན་ཡ་ཧུ་ཞེས་པ་དེ་འཛིན་བཟུང་བྱེད་དགོས་རེད་བྱས་བྱས་བཀའ་རྒྱ་ཞིག་བཏང་པ་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་མན་ཌ་མི་ཞེས་པ་དེ་ནེ་ཐན་ཡ་ཧུ་གལ་སྲིད་ནིའུ་ཡོག་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུར་སླེབས་ཡིན་ན་འཛིན་བཟུང་བྱེད་ཀྱི་ཡིན་ལབ་བསྡད་འདུག་ད་2024་ལ་International Criminal Court ལབ་ཞུ་འདུག་ག་རྒྱལ་སྤྱིའི་གི་ཉེས་དོན་ཁྲིམས་ཁང་ཞུ་འདུག་འོ་འདི་ཁོང་འཛིན་བཟུང་བྱེད་དགོས་རེད་ལབ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོང་གིས་གྷ་ཛ་ནང་ལོགས་ལ་ད་བམ་དང་འདི་ཞུ་དམག་བརྒྱབ་བྱས་ཡིན་ན་སྤུ་གུ་ཆུང་ཆུང་མང་པོ་ཞེ་པོ་ཅིག་གྲོངས་པ་རེད་ཟེར་བ། བསད་པ་ཟེར་བ། འོ་འདི་བྱས། འོ་འདི་རྐྱེན་བྱས་ཡིན་ན་ཁོང་ཚོས་འཛིན་བཟུང་བྱེད་དགོས་རེད་ལབ་བསྡད་ཤག་ཡིན། ད་ནེ་ཐན་ཡ་ཧུ་ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་པོ་ཞེ་དྲག་ཡོད་རེད་ཟེར། ཨ་རི་ནང་ལོགས་རེད་པ། འོ་དེ་ཚོས་ད་ལྟ་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་མན་ཌ་མི་ཞེས་པ་དེས་ནེ་ཐན་ཡ་ཧུ་འཛིན་བཟུང་བྱེད་ཀྱི་ཡིན་ལབ་ཡས་དེ་ལ་སྐྱོན་བརྗོད་ཞེ་པོ་བྱས་བསྡད་ཤག་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཡིན་ན་གྲོང་ཁྱེར་སྤྱི་ཁྱབ་རེད། དེ་འདྲས་རྒྱལ་ཁབ་གཞན་པ་གཅིག་གི་སྲིད་བློན་འཛིན་བཟུང་། སྲིད་འཛིན་འཛིན་བཟུང་བྱེད་ཡས་ཀྱི་དབང་ཆ་ཡོད་མ་རེད། དེ་ནང་བཞིན་གྱི་ཁོ་རང་ཡིན་ན་International Criminal Court ལབ་ཞུ་འདུག་ག་རྒྱལ་སྤྱིའི་གི་ཉེས་དོན་ཁྲིམས་ཁང་གི་ཚོགས་མི་དང་ཨ་ནི་དེ་དང་འབྲེལ་བ་ཡོད་མཁན་གྱི་ལས་བྱེད་པ་གང་ཡང་མེད་ཙང་ཁོ་རང་རྒྱལ་ཁབ་གཞན་པ་གཅིག་གི་སྲིད་བློན་འཛིན་བཟུང་བྱེད་ཡས་ཀྱི་དབང་ཆ་ཡོད་མ་རེད་ལབ་བསྡད་ཤག་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ནི་མན་ཌ་མི་ཞེས་པ་དེས་ལབ་པའི་The International Criminal Court ལབ་ཞུ་འདུག་ག ICC རྒྱལ་སྤྱིའི་གི་ཉེས་དོན་གྱི་ཁྲིམས་ཁང་འདི་ཡིན་ན་འདི་རེད་ས། གོ་ལའི་ཐོག་གི་རྒྱལ་སྤྱིའི་གི་ཁྲིམས་ཁང་ཅིག་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་འདི་གི་ཁྲིམས་ཁང་འདི་ཡིན་ན་མི་སྒེར་པ་དེ་འདྲས་དང་ནི་རྒྱལ་ཁབ་ཀྱི་དཔོན་པོ་མཐོ་པོ་འདྲ་ཡོད་རེད་པ། ཁྲིམས་འགལ་བྱེད་མཁན་དེ་ཚོ་འཛིན་བཟུང་བྱེད་ཀྱི་དབང་ཆ་ཡོད་རེད། ཚོགས་པ་འདི་རེད་པ། གལ་སྲིད་ཁྲིམས་འགལ་གྱི་ལས་ཀ་ཛ་དྲག་ཆེན་པོ་serious crimes ཟེར་བ་ཞེ་དྲག་ཚ་པོ་འདྲ་བྱས་ཡོད་ན་ད་ནི་འཛིན་བཟུང་བྱེད་ཡས་ཀྱི་དབང་ཆ་ཡོད་རེད་ཟེར། ད་དེ་ཡིན་ན་ནེ་ཐར་ལན་ཡོད་པ་འོ་འདི་གི་ས་ཆ་ཧོག་ལབ་ཞུ་འདུག་འོ་འདི་ལ་བཙུགས་རྒྱུ་ཅིག་རེད་ཤག་ཁྲིམས་ཁང་འདི། ཁྲིམས་ཁང་དེ་ཡིན་ན་2002་ལོ་ལ་ཡིན་ན་Rome Statute International Treaty རྒྱལ་སྤྱིའི་གི་ཆིངས་ཡིག་ཅིག་བཀོད་བྱས་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་དཔོན་པོ་ཡིན་ནའི་འདྲ། མི་སེར་དཀྱུས་མ་ཡིན་ནའི་འདྲ། ཕྱུག་བདག་ཡིན་ནའི་འདྲ། ཁྲིམས་འགལ་ཞེ་དྲག་ཚ་པོ་ནག་ཉེས་ཞེ་དྲག་ཚ་པོ་བསགས་མཁན་དེ་ཡིན་ན་འཛིན་བཟུང་བྱེད་ཡས་ཀྱི་ཐོབ་ཐང་ཡོད་མཁན་ཅིག་བཟོས་པ་རེད་ཟེར། རྒྱལ་སྤྱི་ཁོ་རའི་ཆིངས་ཡིག་ཅིག་བཞག་བྱས་རེད་པ། ད་དེའི་ནང་ལོགས་ལ་ཁྲིམས་འགལ་གྱི་བྱ་བ་ཞེ་དྲག་ཚ་པོ་བྱེད་མཁན་དེ་ཚོ་སུ་སུ་རེད་འདུག་ག་རེ་ཚུད་འདུག་ལབ་ཡིན་ན། དང་པོ་དེ་ཡིན་ན་ICC ལ་དབང་ཆ་དེ་ཡོད་རེད་ཟེར། ཇི་ནོ་སའིཌ་ཟེར་འདུག་ག་ཇི་ནོ་སའིཌ་ལབ་ཡིན་ན་མར་རྩ་མེད་བཏང་ཡ་ཞིག་མེད་པའི་འོ་འདི་རེད་ཤག Trying to destroy a nation རྒྱལ་ཁབ་ཅིག་རྩ་མེད་བཏང་ཡ་བྱེད་ཀྱི་ཐབས་ལམ་འཚོལ་ཅིག་བྱས། དེ་ནས་ཨེ་ཐི་ནིག་མི་རིགས་ཅིག་རྩ་མེད་བཟོ་ཡ་ཡོད་མ་རེད་པས། འོ་འདི་བྱས། རེ་ཤལ་ཨ་ནི་མི་འདྲ་ཡོད་རེད་པ། དཀར་པོ་དང་ནག་པོ་དང་སེར་པོ། འོ་དེ་ཚོ་གཙང་མ་བཟོ་ཡ་བྱས། Religious group ཨ་ནི་ཆོས་ཀྱི་ད་ནང་པ་ཆོས་པ་ཡིན་ནའི་འདྲ། ཁ་ཆེ་གི་ཆོས་པ་ཡིན་ནའི། ཡེ་ཤུ་གི་ཆོས་པ། ཁོ་ཚོ་ཚོགས་ཆོས་འདྲ་མི་འདྲ་ཡོད་རེད་པ། ཆོས་དེ་ཚོ་གཙང་མ་བཟོ་ཡ་གི་བྱ་བ་སྤེལ་མཁན་ཡོད་མ་རེད་པས། འོང་དེ་འདྲའི་ཁྲིམས་འགལ་གྱི་བྱ་བ་བྱེད་མཁན་ཡོད་མ་རེད་པས། འོང་དེ་ཚོ་འཛིན་བཟུང་བྱེད་དབང་ཆ་ཡོད་རེད་ས། ཨ་ནི་war crime ད་དམག་གི་སྐབས་སུ་ཡིན་ན་ཁྲིམས་འགལ་བྱེད་རྒྱུ་འདྲ་ཡོད་རེད་པ། Serious violation of the laws of war. རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་དམག་རྒྱབ་དུས་ཙམ་པ་ཡིན་ན་འདི་ལ་དམག་དང་འབྲེལ་བའི་ཁྲིམས་ཅིག་ཡོད་རེད་ས། གལ་སྲིད་དམག་གི་ཁྲིམས་འདི་ནས་འགལ་བ་ཡིན་ན་ཨ་ནི་མི་འདི་འཛིན་བཟུང་བྱེད་དབང་ཆ་ཡོད་རེད། Deliberately attacking civilian, torturing prisoner. དེ་ནས་དམིགས་བསལ་གྱི་དམག་རྒྱབ་པའི་སྐབས་སུ་ཡིན་ན་མི་མང་ལ་སྡུག་པོ་བཏང་ཡ་ཡོད་རེད་པ། མི་མང་བསད་གཏུབ་ཡས་དང་འདྲ་བྱས། དེ་ནས་བཙོན་པ་འཇུས་བཞག་རྒྱུ་ཡིན་ན་བཙོན་པ་དེ་ཚོ་ལ་བཙོན་ཁང་ནང་སྡུག་པོ་བཏང་ཡ་འདྲ་བྱས་པ་ཡིན་ན་ཨ་ནི་ICC ཞེས་པ་དེ་སྡུག་པོ་བཏང་མཁན་མི་སྡུག་ཅག་ཡོད་རེད་པ། འོ་འདི་འཇུ་ཡས་ཀྱི་ཐོབ་ཐང་ཡོད་རེད་ས། གསུམ་པ་དེ་ནི་crime against humanity ས། མི་ཆོས་དང་འབྲེལ་བའི་ད་ཁྲིམས་འགལ་མང་པོ་བྱེད་མཁན་ཡོད་རེད་པ། Widespread or systematic attack against civilian, including murder, torture, rape and forced deportation. ད་མི་ཆོས་དང་འབྲེལ་བའི་ཁྲིམས་འགལ་གྱི་བྱ་བ་བྱེད་མཁན་ཡིན་ན། མི་སེར་དཀྱུས་མ་ལ་ཨ་ནི་བརྙས་བཅོས་བཏང་ཡ་བཟོ་ད། དམར་གསོད་བཏང་ཡ་བཟོ་ད། སྡུག་པོ་བཏང་ཡ་བཟོ་ད། བཙན་གཡེམ་བཏང་ཡ་བཟོ་ད། ཨ་ནི་དེ་འདྲ་ད་ལྟ་ཨ་རི་ནང་ཨའི་སི་ལབ་དེ་མི་ཁོ་རང་འཇུས་བྱས་ཡིན་ན་deportation ཟེར་ད་ཕུད་ཀྱི་འདུག་ཨ། འདྲ་བྱས་པ་ཡིན་ན་ཨ་ནི་མི་འགོ་ཁྲིད་མཁན་ཡོད་མ་རེད་པས། མི་ཆོས་ལས་འགལ་བའི་བྱ་བ་བྱེད་མཁན་གྱི་འགོ་ཁྲིད་ཡོད་རེད་པ། འོ་འདི་འཛིན་བཟུང་བྱས་ཡོད་རེད་ས། འོ་འདི་འདྲའི་གི་རྒྱལ་སྤྱི་གི་ཆིངས་ཡིག་བཀོད་བྱས་2002ལོ་ལ་བཟོས་ཀྱོག་གི་ཚོགས་པ་ཅིག་རེད་ཤག་འོ་འདི་འདྲ་ཨི་ཛི་རལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཧྥ་རན་སི་གི་སྲིད་འཛིན་མེག་རོན་ཁོང་གིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་གཏམ་བཤད་ཞིག་གནང་བཞུགས་ཤག་དེ་ཡིན་ན་ཧྥ་རན་སི་དང་འཇར་མ་ནི་ཡུ་རོབ་ལྷན་ཚོགས་དེ་ཡག་པོ་ཅིག་ཡོང་ཡའི་ཆེད་དུ་ཡིན་ན་མཉམ་འབྲེལ་གནང་དགོས་རེད་ཞེས་གཏམ་བཤད་གནང་བཞུགས་ཤག་ད་དེ་ཡིན་ན་ཁ་སང་ཉེ་ཆར་སྤྱི་ཟླ་7པའི་ཚེས་16ནས་17བར་འཇར་མ་ནི་ལ་ཧྥ་རན་སི་དང་འཇར་མ་ནི་བློན་ཆེན་གྱི་ལྷན་ཚོགས་ཅིག་ཚོགས་གནང་འདུག་ག་དེ་ཡིན་ན་སྐབས་26པ་དེ་ཆགས་བསྡད་ཤག་ཨིན་སྐད་ནང་ཞུས་ན་26th Franco-German Ministerial Council ཟེར་འདུག་ག་ལྷན་ཚོགས་དེའི་སྐབས་སུ་ཡིན་ན་འཇར་མ་ནི་གི་Chancellor Friedrich Merz དང་ཨ་ནི་ཧྥ་རན་སི་གི་སྲིད་འཛིན་མེག་རོན་ཁོང་ནི་ཚོགས་འདུ་ཚོགས་གནང་ཤག་ཚོགས་འདུ་ཚོགས་རྗེས་ཡིན་ན་ད་ལྟ་འཇར་མ་ནི་དང་ཧྥ་རན་སི་དེ་ཡིན་ན་སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་དགྲ་བོ་རེད་ཟེར་བ། ད་ལྟའི་ཆ་ནས་ཡིན་ན་གྲོགས་པོ་འཆམ་པོ་ཅིག་བྱས་རྗེས་ཡིན་ན་དམིགས་བསལ་གྱི་ཡུ་རོབ་ནང་ལ་ཤུགས་རྐྱེན་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད་ཟེར། ཁོ་གཉིས་གཉིས་བར་དུ་ལ་མཉམ་འབྲེལ་བྱས་རྗེས་ཡིན་ན་མཐུན་པོ་བྱས་རྗེས་ཡུ་རོབ་ལྷན་ཚོགས་དེ་ཡིན་ན་ཡག་པོ་ཆགས་ཡ་དེ་ཡིན་ན་རྒྱལ་ཁབ་དེ་གཉིས་ཀྱི་ཤུགས་རྐྱེན་ཆེ་ཤོས་དེ་སྤྲད་དགོས་རེད། དམིགས་བསལ་གྱི་ཚོང་ཡིན་ནའི་འདྲ། དཔལ་འབྱོར་ཡིན་ནའི་འདྲ། ནུས་ཤུགས་ཡིན་ནའི་འདྲ། བཟོ་རིག་པ་ཡིན་ནའི་འདྲ། གང་ཅིའི་ཐད་ནས་ཡིན་ན་རྒྱལ་ཁབ་དེ་གཉིས་ཧང་སང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ཡུ་རོབ་ལྷན་ཚོགས་ལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་ད་དུང་དམག་ཐོག་ནས་ཡིན་ནའི་ལ་འབྲེལ་ལམ་ཡག་པོ་བཞག་ཡ་ཡོད་རེད་པ། འོ་འདི་བྱས། འཇར་མ་ནི་དང་ཧྥ་རན་སི་དེ་གཉིས་ཡིན་ན་རྒྱལ་ཁབ་ཆེ་ཤོས་གཉིས་ཆགས་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ཡུ་རོབ་ལྷན་ཚོགས་European Union ནང་ལ་ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གྱི་རྒྱལ་ཁབ་དེ་གཉིས་ཆགས་བསྡད་ཡོད་རེད། དེ་གཉིས་གཉིས་མཉམ་འབྲེལ་བྱས་པ་ཡིན་ན་ཐག་བཅད་མཁན་ཡོད་རེད་པ། རྒྱལ་ཁབ་དེ་གཉིས་ཆགས་བསྡད་ཡོད་རེད། རྒྱལ་ཁབ་དེ་གཉིས་མཉམ་འབྲེལ་བྱས་པ་ཡིན་ན་ཚོང་ཡིན་ནའི་འདྲ། དཔལ་འབྱོར་ཡིན་ནའི་འདྲ། ཡུ་རོ་ལབ་ཡ་ཡོད་རེད་པ། ཡར་འཕར་ཡ་ཡོད་རེད་པ། འོ་དེ་འདྲ་ཆགས་རེད། བྱས་ཙང་དེ་ནས་ཡིན་ན་coordinate defense རྒྱལ་ཁབ་དེ་གཉིས་བར་ལ་མཉམ་འབྲེལ་བྱས་བྱས་ན་ཡུ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་ཚང་མ་ལོ་ཡིན་ན་དམག་དང་བདེ་འཇགས་སྒང་ལ་མཉམ་འབྲེལ་ཡག་པོ་ཅིག་བྱས་བྱས་ཤུགས་རྒྱག་ཡ་ཡོད་རེད་པ། འོ་དེ་འདྲ་བྱས། དེ་ནས་ཡིན་ན་ཁོང་ཚོའི་གི་གོ་ལའི་གི་གནམ་གཤིས་ཀྱི་འགྱུར་བ་དེ་སྒང་ལ་ཡང་གཙང་མའི་ནུས་ཤུགས་གཙང་མ་དང་དེ་འདྲ་སྤེལ་ཡ་ཡོད་རེད་པ། ཨ་ནི་གནས་སྤོས་ཀྱི་མི་སྣ་དང་ཡུཀ་རེན་དང་དེ་ཚོའི་སྒང་ལ་ཨ་ནི་བཀའ་མོལ་མང་པོ་ཞིག་གནང་བ་རེད་ཟེར། འོ་དེ་འདྲ་ཧྥ་རན་སི་དང་འཇར་མ་ནི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ལྕང་གོ།